ལས་མི་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། ཉེ་ཆར་འཛམ་གླིང་གི་སྒྱུ་རྩལ་དངོས་ཆས་ཀྱི་ཁྲོམ་ར་གཙོ་བོའི་གྲས་ཧོང་ཀོང་ནང་དུ་ལོ་ངོ་500་ལྷག་ཙམ་སོང་བའི་བོད་པའི་སྐུ་ཐང་གཅིག་ལ། རྒྱལ་སྤྱིའི་ཁྲོམ་རའི་ནང་བོད་པའི་སྒྱུ་རྩལ་དངོས་ཆས་གཅིག་ལ་ད་བར་ཡོངས་གྲགས་ཤེས་རྟོགས་ཡོད་པའི་ལོ་རྒྱུས་ནང་གི་ཉོ་ཚོང་སྐབས་སུ་རིན་གོང་ཆེ་ཤོས་དེ་བྱུང་ཡོད་པ་རེད། ཕྱི་ལོ་2014་ཕྱི་ཟླ་11་གི་ཚེས་26་གཟའ་ལྷག་པའི་ཉིན། སྒྱུ་རྩལ་དངོས་རིགས་རིན་བསྡུར་གྱི་རྒྱལ་སྤྱིའི་ཚོང་གཉེར་ཁང་ཁྲིས་ཊི་ཟེར་བ་ཡིས་བོད་པའི་གཤིན་རྗེ་གཤེད་དམར་ཡབ་ཡུམ་གྱི་སྐུ་ཐང་རྙིང་མ་གཅིག་རྒྱ་མི་གོང་མ་ཡུང་ལགས་ཀྱི་དུས་རབས་ལ་འགྲེལ་བརྗོད་བྱས་ཏེ་རིན་བསྡུར་བྱས་པའི་སྐབས། ཉོ་མཁན་མི་ཚོགས་གང་ལས་མང་བ་འཁོར་བ་མ་ཟད། ནམ་རྒྱུན་དངོས་ཆས་ལ་རིན་བསྡུར་བྱས་པའི་སྐབས་སུ་སྐར་མ་གཅིག་གཉིས་ནང་རིན་གོང་དེ་ཐག་ཆོད་སྲོལ་ཡོད་ཀྱང་། དེ་ཉིན་ཉོ་ཚོང་བྱེད་མཁན་ཚོས་རིན་གོང་གཅིག་ལས་གཅིག་མང་ང་སྤར་བྱས་སྐར་མ་22་ཙམ་འགོར་བ་དང་། རིན་གོང་རྣམས་ཁ་གཏད་བཅག་སྟེ་མཐར་ཉོ་ཐུབ་པ་བྱེད་མཁན་དེ་རྒྱ་མི་ཞིག་བྱུང་ཡོད་པ་རེད། དོ་དགོང་བོད་དང་རྒྱ་ནག་གི་གནད་དོན་ལ་ལྟ་ཞིབ་ཀྱི་དཔྱད་ཞིབ་ལེ་ཚན་ནང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྒྱུ་རྩལ་དང་རྒྱ་ནག་གི་འཕེལ་རིམ་ཐད་ལ་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་གཟིགས་ཞིབ་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། རིག་གནས་གསར་བརྗེའི་དུས་སྐབས་ཀྱི་རྗེས་དེ་བ་ཅིག་ནས། རྒྱལ་སྤྱིའི་གནའ་དངོས་ཀྱི་ཁྲོམ་རའི་ནང་ལ་བོད་པའི་གནའ་དངོས་དེ་1980་མཚམས་དེ་བ་ཅིག་ནས་ཐོན་ཡག་ཤུགས་ཆེ་རུ་ཕྱིན་བྱས། བོད་པའི་ཅ་ལག་རྙིང་པ་ལ་ཡང་གོང་ཆེན་པོ་ཕོག་མུས་ཡིན་པའི་སྐབས་དེ། ད་རེས་ཧོང་ཀོང་གི་ནང་དུ་ད་བོད་པའི་རིག་གཞུང་གི་སྒྱུ་རྩལ་གྱི་དངོས་ཆས་ཅིག་ལ་གོང་དེ་ག་ཕོག་པ་ཟེར་དུས། རྒྱ་མི་དེང་སང་རྒྱུ་རྫིག་པོ་ཆགས་བྱས་ཉོ་ཐུབ་པའི་གི་གནས་ཚུལ་ཙམ་མ་ཡིན་པར། རྒྱ་ཆེ་ས་ནས་གཟིགས་དུས་ཙམ་པ་མ་འདྲ་གཟིགས་ཚུལ་ག་རེ་འདུག་གས། ད་ཧོབ་ཏེ་ག་དེ་གནས་ཚུལ་གོ་བའི་སྐབས་ལ་ཡང་ངས་ཅིག་ཚོར་བ་གཉིས་བྱུང་། དང་པོ་དེ་ཡིན་ན་ཅིག་གིས་ད་སྒྱུ་རྩལ་གྱི་ད་གང་ལྟར་ཅིག་ཐང་ག་ཅིག་ལ་ཡ་ཧ་ལམ་ཅིག་ཨ་མི་རི་ཀའི་ཡིན་ན་ཌོ་ལར་ས་ཡ་50་མན་ཙམ་ཞིག་སྤྲད་ཤག་དེ་ཟེར་དུས་ཙམ་པ་ཡིན་ན། དེའི་གོང་དེ་ཡིན་ན་ད་དེ་རིང་ཁ་སང་འཛམ་བུ་གླིང་ནང་ལོགས་ལ་ཡ་ད་སྐད་གྲགས་ཆེ་ཤོས་ཀྱི་རི་མོ་དང་ཅིག་གི་མོ་ནེ་དང་གོ་གན་དང་ཁོ་ཚོས་བྲིས་པའི་རི་མོ་དེ་ཚོའི་ད་གོང་གི་ཆུ་ཚད་དེར་སླེབས་པ་རེད། དེ་ཟེར་དུས་ཙམ་པ་ཅིག་གི་མ་བཏང་ད་སྒྱུ་རྩལ་ཟེར་དེ་ཁོ་རིན་ཐང་ཡར་ལོས་དང་ཅིག་ཟེར་དེ་ཡིན་ན་ཚད་འཇལ་ཡག་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་ཚད་འཇལ་ཡག་ད་ཅིག་ལས་སླ་ཤོས་རེ་ཞིག་དང་དེ་རིང་ཁ་སང་མི་རྟག་པར་བཤད་ཡག་ཅིག་ཡིན་ད་གོང་ལ་བཤད་དགོས་རེད། བྱས་ཙང་གོང་དེ་ཡག་ཤོས་མེད་ནའི་ལས་གང་ལྟར་གོང་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གནས་ཚུལ་དེ་རིང་འདི་ནས་ག་རེ་ཐོན་པ་རེད་ཟེར་ན། ད་བོད་པའི་སྒྱུ་རྩལ་འདི་ཡིན་ན་རིག་གཞུང་གི་ད་ཅིག་རྩེ་ཕུད་ཡིན་པའི་སྒྱུ་རྩལ་འདི་ཡིན་ན་འཛམ་བུ་གླིང་ནང་ལོགས་ཀྱི་ད་དེ་རིང་ཁ་སང་རྦད་དེ་མཐོ་ཤོས་ཀྱི་ད་གོང་ཆེ་ཤོས་བྱེད་ཡག་གི་སྒྱུ་རྩལ་དང་ད་ག་ཚོད་འདྲ་མཉམ་བཟོ་འདྲ་ཆགས་པ་རེད། དེ་ཡང་གཅིག་གིས་ཧོབ་ཏེ་ག་བཤད་བཞིན་པ་ཅ་ལག་རྙིང་པ་ག་ས་ག་ནས་ཡོད་པའི་སྒང་གོང་ཆེན་པོ་བྱས་འདི་ལས་སླ་པོ་ག་གེ་ཡོད་མ་རེད། ངས་ཤེས་ཡག་བྱས་ན་ཕལ་ཆེར་ཨེ་ཤི་ཡའི་ནང་ལོགས་ལ་ཡ་ཅིག་རི་མོའི་རིགས་འདི་བཙོང་པ་འདི་གོང་དེ་ག་ཚོད་ཕལ་ཆེར་ཆེ་བྱུང་ཡོད་མ་རེད། ད་ཅིག་ས་ཡ་50 60 70 ད་100་ལྷག་འདི་སྤྲད་མཁན་དེ་ཡོད་རེད། དེ་ཚོ་སྤྲད་པ་དེ་ཚོ་མང་ཆེ་ཡིན་ན་ད་ཡུ་རོབ་ཀྱི་ནུབ་ཕྱོགས་རྒྱལ་ཁབ་ཀྱི་ཨ་ནི་ད་སྣུམ་ཚོན་གྱི་རི་མོ་འདིའི་རིགས་རེད་མ་གཏོགས། ཕལ་ཆེར་ད་ཨ་ཧྥེ་རི་ཁ་དེ་ད་འཛམ་བུ་གླིང་ཆ་བཞག་པ་ཡིན་ན་ད་མི་རིགས་དེ་ད་སྟོང་ཕྲག་མང་པོ་ཡོད་རེད་པ། དེ་ཚོའི་སྒྱུ་རྩལ་གང་ག་ཅིག་ལ་ཡ་འདི་སྤྲད་པ་འདི་བྱུང་ཡོད་མ་རེད། བྱས་ཙང་ད་བོད་པའི་གང་ལྟར་སྒྱུ་རྩལ་དེ་ཚོ་ནི་དངོས་གནས་འཛམ་བུ་གླིང་ནང་རྩེ་ཕུད་དེ་ཚོ་དང་འགྲན་རྩོད་བྱེད་ཡག་ཅིག་སླེབས་པ་བསམ་གྱི་འདུག་ད་གཉིས་པ་དེ་ཅིག་ང་རང་བོད་ནས་ཡོང་པ་དང་རིག་གནས་གསར་བརྗེ་མཐོང་པ་ཅིག་ངོས་ནས་བཤད་ན། དེ་འདྲས་ཅིག་གོ་དུས་ཙམ་པ། ཐད་ཀར་རང་ཚོར་བ་ག་རེ་ཡོང་འདུག་ཟེར་ན། ད་རིག་གནས་གསར་བརྗེ་རིག་གནས་གསར་བརྗེ་གོང་ནས་གང་ལྟར་ཞེ་པོ་ཅིག་ཨ་ནི་ད་བོད་ལ་ཡ་གཏོར་སྐྱོན་ཞེ་པོ་ཅིག་བྱས། ད་རྩ་ཆེན་པོ་ད་ག་ཚོད་དགོན་པ་གཏུམ་ནག་དེ་ག་ད་ཐང་ཀ་གཏུམ་ནག་དེ་ག་དེ་ཕན་ཆད་བྱས་ན་ད་རིང་འདི་ཐང་ཀ་དེ་ཡིན་ན་ཆ་གཅིག་གི་འདུག་བོད་གཙུག་ལག་ཁང་ནང་ཡོད་རེད་ཟེར་འདུག་ཨང་། ངས་ཚོད་དཔག་བྱས་ན་གཙུག་ལག་ཁང་ནང་ཐང་ཀ་རྙིང་པ་ད་ལྷག་ཡོད་རེད་བསམ་གྱི་མི་འདུག་ད་ག་ནང་བཞིན་ད་གང་ལྟར་སྟོང་ཕྲག་ཁྲི་ཕྲག་མང་པོ་གང་ལྟར་འདི་འཕྲོ་བརླག་དང་གཏོར་སྐྱོན་བཏང་བཞག་པ་རེད། བྱས་ཙང་ད་དེ་ཡིན་ན་ཞེ་པོ་ཅིག་ག་ཚད་ཕངས་པོ་ག་ཚད་ཡིན་མིན་ཅིག་དང་། ཨ་ནི་ཅིག་གི་ཁོའི་ག་ཚོད་རེད་ཅིག་གི་ཡ་མཚན་པོ་སོགས་རེད། ད་གཏོར་མཁན་དང་དེ་ག་དེའི་སྒང་ག་ལོ་ད་རྒྱ་མིས་གཏོར་བ་རེད། ད་རྒྱ་མི་རང་གཏོར་ག་ཕྱིན་ནས་མེད་ན་རྒྱ་མིས་གཏོར་ཟེར་ལབ་རེད། ད་ད་རིང་དེ་ཡང་འདག་ས་ཡ་འདག་ཐབས་ཀྱི་འདུག་ཟེར་བྱས་རིན་ཐང་བཅད་བྱས་ཉོ་མཁན་དེ་ཁོ་རྒྱ་མི་རིགས་ཆེད་དུ་ཁོ་རང་ཅིག་གི་ཁྱད་ཆོས་ཡོད་པ་ཆགས་ཤག་དབང་ཕྱུག་ལགས་གསུངས་པ་ནང་བཞིན་ལོ་རྒྱུས་ཀྱི་རྒྱབ་ལྗོངས་འདི་ག་ཚོད་ཀྱི་མཇུག་གུ་དེ་ད་རེས་ད་རྒྱལ་སྤྱིའི་ཁྲོམ་རའི་ནང་ལ་ཡ་དངོས་ཆས་དེ་ཉོ་ཐུབ་པ་ཕར་ཚུར་འགྲན་བསྡུར་བྱེད་དུས། འབད་རྩོལ་ཤུགས་ཆེ་ཤོས་བྱེད་མཁན་དེ་རྒྱ་མི་གཅིག་ཆགས། ཁོ་རང་གིས་དེ་འདྲ་ཉོས་པ་དེ་ནས་བོད་རྒྱ་གཉིས་ཀྱི་ལོ་རྒྱུས་ཀྱི་འཕེལ་རིམ་ནང་ལ་ག་རེ་མངོན་གྱི་རེད། ད་ག་རེ་མཚོན་སྲིད་པ་རེད། དེ་བསམ་གྱི་འདུག་ངས་བྱས་ན་ད་རིང་འདི་ཡིན་ན་ད་འདི་ཧྲང་ཧའེ་ནས་ཡིན་པའི་རྒྱ་མི་དེ་ཡིན་ན་དངུལ་འབོར་ཆེན་པོ་འདག་ཙམ་སྤྲད་བྱས་ཡིན་ན་བོད་པའི་ཨ་ནི་སྐུ་ཐང་ཅིག་ལ་ཡ་གང་ལྟར་ཉོས་པ་འདི། ད་རེས་ཁ་སང་རྒྱ་ནག་ཁྱོན་ཡོངས་ནང་ལོགས་ལ་ཡ་མི་རྒྱུ་ཡོད་མཁན་དང་མི་སློབ་སྦྱོང་ཡོད་མཁན་དང་དེ་ཚོའི་རིགས་ཀྱིས་ད་བོད་པའི་རིག་གཞུང་ལ་ཡ་དོ་སྣང་བྱེད་ཡག་གི་ད་རྣམ་པ་འདི་ཤུགས་ཆེན་པོ་ཞེ་པོ་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་ཁྱབ་བཞིན་པ་འདི་ད་གང་ལྟར་མཚོན་རྟགས་ལྟ་བུ་ཅིག་རེད་བསམ་གྱི་འདུག་ཨ་ནི་འདི་ནས་ག་རེ་མཐོང་འདུག་ཟེར་ན་ངས་དེ་བསམ་གྱི་འདུག་ག་སོ་རེད། ད་ཅིག་གི་བོད་པའི་རིག་གཞུང་ཟེར་དེ་ད་རེས་ཁ་སང་ཡིན་ན་རྒྱ་ནག་གི་ད་རྒྱལ་ཁབ་ཆེན་པོ་ད་བོད་དེ་རྒྱ་ནག་ཁོངས་ཆགས་བསྡད་ཡོད་ཙང་འདིའི་ནང་ལོགས་ལ་ཡ་ཁོ་ཡ་མཚན་པོ་ཆགས་བསྡད་འདུག་ཨང་། རྒྱ་ནག་གཞུང་གི་ངོས་ནས་དཔེར་ན་ཆ་བཞག་ན་ལྷག་པར་དུ་ད་90་གོ་གྲངས་དང་ནས་འགོ་བཙུགས་བྱས་སློབ་གྲྭའི་ནང་ལ་ཡ་ད་བོད་པའི་རིག་གཞུང་ཡིན་ནའི་རེད། བོད་པའི་ཆོས་ལྷག་པར་དུ་འདོད་པ་ད་དེ་དང་འབྲེལ་བ་ཡོད་པའི་ཚན་རིག་ག་རེ་ཡིན་ནའི་ལས་ཡིན་ན་སློབ་གྲྭའི་ནང་བསླབ་ཡག་དེ་ཞེ་པོ་ཉུང་བཏང་བྱས་ད་2008་རྗེས་ལ་ད་ཧ་ལམ་བོད་པའི་སྐད་ཡིག་དེ་ད་གང་བསླབ་མི་དགོས་གང་བརྩོན་འདོད་རེད་སེམས་ཅན་ཅིག་ཐབས་ཤེས་ཅིག་བྱེད་ཀྱི་འདུག་ཨང་། ད་དེ་དང་དུས་མཚུངས་བྱས་ཡིན་ན། རྒྱ་ནག་གི་སྤྱི་ཚོགས་ནང་ལོགས་ལ་ཡ་གཞུང་གིས་ཐད་ཀར་ད་གང་ལྟར་ཁོའི་བདག་འཛིན་མ་བྱས་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་སྤྱི་ཚོགས་ཀྱི་ཁྲོམ་ར་འདི་ནང་ལ་ཡ་ད་བོད་པའི་རིག་གཞུང་འདི་ཞེ་པོ་ཅིག་ཡང་ཁོ་ག་ཚོད་རེད་ཅིག་གལ་སྲིད་ཚོང་ར་བྱེད་མི་འདི་ཚོང་མ་ནས་མ་རྩ་དང་རིན་ཐང་ཞེ་པོ་བྱས་བྱས་ཡིན་ན་ད་དེ་ཡ་ཅིག་རྒྱ་མིའི་རྒྱུ་རྫི་གུ་དང་ཚོང་པ་དང་ད་དེ་ག་གང་ག་ལོག་ཞེ་པོ་ཅིག་དབྱིངས་འཕར་བྱས་ད་ཁོ་དབྱིངས་འཕར་ཡ་རྒྱུ་མཚན་དེ་ག་རེ་ཡིན་མིན་དེ་ད་རྙོག་དྲ་ཚ་པོ་ཞེ་དྲག་རེད་བསམ་གྱི་འདུག་ད་གང་ལྟར་དེ་ཧོབ་ཏེ་ཁར་ད་རྒྱ་ནག་ནང་ལོགས་ལ་ཕྱོགས་གཅིག་ནས་གཞུང་གིས་གང་ལྟར་སློབ་གྲྭ་དང་དེ་ཚོ་ནང་བོད་པ་ཚོ་ལ་ཡང་སློབ་སྦྱོང་བྱེད་ཡ་ལ་ཡང་གང་ལྟར་ད་གནོན་ཤུགས་སྤྲད་ཅིག་ཆེར་མ་བྱས། ཕྱོགས་གཞན་པ་གཅིག་གིས་ད་གཞུང་གི་ཐད་ཀར་མ་ཡིན་པའི་ཁོ་རང་ག་ཚོད་རེད་རང་དབང་ཅན་གྱི་ཁྲོམ་ར་འདི་ནང་ཡིན་ན་ད་བོད་པའི་རིག་གཞུང་ལ་ཡང་མཐོང་འདི་ཞེ་པོ་ཅིག་ཆེར་ཕྱིན་བསྡད་འདུག་ཨང་། བྱས་ཙང་ད་འདི་ཡིན་ན་ངས་བྱས་ན་གཅིག་གི་མ་འོངས་པའི་གང་ལྟར་ལོ་10་20་30ནང་ལོགས་ལ་ཡང་རྒྱ་བོད་ཀྱི་འབྲེལ་བ་ལྷག་པར་དུ་ནི་རིག་གཞུང་འབྲེལ་བ་ཐ་ན་ཆབ་སྲིད་ལ་གང་ལྟར་ཤུགས་རྐྱེན་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེང་སང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྐབས་དེ་ལ་ཡ། རྒྱལ་སྤྱི་རྒྱལ་ནང་གཉིས་ཆའི་ལོ་ལ་ཕྱི་ནང་གཉིས་ཀ་ལ་ཡ་རྒྱ་ནག་གི་དམར་ཤོག་ཚོགས་པས་རྒྱ་ནག་གི་རྒྱལ་རབས་ལ་ཡ་ཞེ་པོ་ཅིག་དོན་གཉེར་བྱས་པའི་སྐབས་རེད། དུས་ཚོད་འདི་འདྲའི་ཅིག་ལ་ཡང་། བོད་ཀྱི་སྒྱུ་རྩལ་འདི་རྒྱ་མིའི་སྒྱུ་རྩལ་ཅིག་ལ་འགྲེལ་བརྗོད་བྱུང་སོང་ང་། དེ་ཚོ་ནས་ཡང་གཟིགས་ཚུལ་ག་རེ་ཡོང་གི་འདུག་གས། ད་དེ་རིང་འདི་ཐང་ག་དེ་རེད། ཡང་འདི་ཁྱེད་རང་ད་གིན་གསུངས་ནང་བཞིན་རེད། སྔས་མ་ཅིག་ཡུང་ལེ་སྐབས་དུ་བ་གི་ཐང་ག་རེད་ཟེར། ཐང་གའི་ཁ་ལ་རྒྱ་ཡིག་རེ་ཆུང་ཆུང་ཞིག་འདུག་དེ་ད་གང་ལྟར་སྐབས་དེ་སུས་བཞེངས་ཡིན་མེད་དང་སྦྱིན་བདག་སུ་ཐོན་ཡིན་མེད་དེ་ཚོ་ད་ཧང་སང་གས་མ་རེད། གང་ལྟར་ཐང་ག་དེའི་བཞེངས་ཡག་གི་ཁོའི་བཞེངས་ཡག་གི་རྩལ་དང་ཁོའི་བཞེངས་ཡག་གི་སྲོལ་སྦྱོར་བ་དེ་ཡིན་ན་ང་རང་ཚོ་ད་བོད་པ་ཡིན་པ་གཏན་འཁེལ་བ་རེད། གང་ལྟར་རྒྱ་མི་ཡིན་དེ་ཐང་ག་བཞེངས་ལུགས་སྲོལ་ཡོད་མ་རེད། ད་རྒྱ་མི་གོང་མ་དེ་ཚོ་ཡིན་ན་འདི་གཅིག་གི་སྦྱིན་བདག་ཐོན་པ་དང་འདི་མང་པོ་བྱུང་བ་རེད། ད་འདི་གས་ངས་བྱས་ན་བོད་པའི་རིག་གཞུང་གི་རྩ་བ་དེ་ཡིན་པ་ད་འདི་ཉིད་ལ་བདག་པོ་སུ་ཡིན་མིན་དེ་ཁྱད་པར་གང་ཡང་མ་རེད་བསམ་གྱི་འདུག་དེ་ཡིན་པ་གཏན་འཁེལ་བ་བསམ་འདུག་ད་ཡིན་ན་འདི་དང་དུས་མཚུངས་བྱས་ད་ཁྱེད་རང་ང་འདི་ཞི་ཅིན་ཕིང་གིས་ཡིན་ན་སྔ་མོའི་ད་རྒྱ་ནག་གི་སྲོལ་རྒྱུན་དེ་ཡང་མར་ཕྱི་བལྟས་ལོག་བྱས་ད་དེར་སྐད་ཞིབ་ཅིག་འདུག་ཨང་། དེའི་སྐབས་དེ་ཡིན་ན་ད་ད་རིང་གི་ག་ཚོད་རེད་བོད་ཀྱི་རིག་གཞུང་དེ་ཡང་དོ་སྣང་དེ་ག་བྱས་པ་ཟེར་དེ་ངས་བྱས་ན་དོ་སྣང་ཆེན་པོ་བྱེད་དགོས་དེ་ཡིན་ན། ཡང་རྒྱ་མི་ཁ་ཅིག་གིས་ག་ཚོད་རེད་དེ་བྱེད་རྩིས་ཤིག་འདུག་ཨང་། བོད་པའི་རིག་གཞུང་འདི་ཨོ་ང་ཚོ་རྒྱ་ནག་གི་རིག་གཞུང་རེད། ད་རྒྱ་ནག་དེ་རེད་རྒྱ་མིའི་རིག་གཞུང་ཆ་ཤས་ཅིག་རེད། འོ་མེད་རྒྱ་མིའི་རིག་གཞུང་དང་མཉམ་བསྲེས་བྱས་བསམ་བཏང་འདུག་ཨང་། ངས་བྱས་ན་ད་ང་རང་ཚོ་བོད་པ་ངོས་ནས་ག་ཚོད་རེད་གཙོ་བོ་དེ་ཡིན་ན་བོད་པ་ལ་ཡང་ཐུན་མོང་མ་ཡིན་པའི་རྒྱ་མི་དང་མ་འདྲ་གི་སྲོལ་རྒྱུན་དང་རིག་གཞུང་དང་འདི་འདྲ་མང་ལོ་རྒྱུས་བརྗོད་ཡ་རེད་ར། ད་དེ་སུ་ཡིན་ན་ཅིག་སུས་མ་རེད་ཟེར་ཐུབ་མ་རེད་བ། ད་དེ་ཡིན་ན་ག་རེ་ཟེར་ན། རྒྱ་ནག་དངོས་གནས་ཀྱི་གཞུང་གིས་གང་ལྟར་ད་ཅིག་གི་རྒྱ་བོད་ཀྱི་འབྲེལ་བ་དེ་ཡག་པོ་ཞིག་དགོས་ཀྱི་ཡོད་པ་ཡིན་ན། དེ་རྒྱ་ནག་གི་རིག་གཞུང་དང་མཉམ་གནས་བྱེད་ཡག་ཅིག་རེད་མ་གཞི་མཉམ་བསྲེས་བཏང་བྱས་བོད་པའི་དེ་ག་ལེ་ག་ལེ་ག་ལེ་ཡིན་ན་ཅིག་ཁོའི་ཁྱད་ཆོས་དེ་མེད་པ་བཟོ་ཡག་ཅིག་མ་རེད་བསམ་གྱི་འདུག་བྱས་ཙང་ད་དེ་ཡིན་ན་རྗེས་མ་དངོས་གནས་ཞི་ཅིན་ཕིང་གིས་ད་སྲོལ་རྒྱུན་ལ་ཡང་ཞེ་པོ་ཅིག་ཁོ་རང་དོ་སྣང་བྱེད་ཀྱི་སོགས་རེད། སྲོལ་རྒྱུན་དེ་རྒྱ་གཅིག་པོ་མེད་པ་བྱས་བོད་པའི་སྲོལ་རྒྱུན་དེ་ལ་ཡང་ཨ་ནི་ངོས་ལེན་བྱས་བྱས་ཡིན་ན་ཁོའི་མ་འདྲ་གི་རང་བཞིན་སྦྱོར་བ་ཅིག་ཐུན་མོང་མ་ཡིན་པའི་རང་བཞིན་སྦྱོར་བ་འདི་ལ་ཡང་ངོས་ལེན་བྱེད་ཐུབ་པ་ཡིན་ན་ཨ་ནི་དངོས་གནས་ཅིག་གི་ད་གོམ་པ་གསར་པ་ཅིག་རེད་བསམ་གྱི་འདུག་ཐུགས་རྗེ་གནང་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་བགྲོ་གླེང་གཙོ་གཉེར་གནང་གི་རེད།